ཨོ་ལགས་སོ། དེ་རིང་ང་ཚོ་2026གི་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་རྒྱབ་སྐྱོར་བ་རྣམ་པ་འདིར་ཡོང་ཡིན། ཨ་ནི་སྐུ་ངོ་ལ་རྒྱབ་སྐྱོར་གྱི་ཆེད་དུ་ང་ཚོས་བསང་གསོལ་བཏང་གི་ཡོད། བསང་གསོལ། ས་གནས་ཨོ་སི་ཁྲུ་ལི་ཡ་ནས་ཡིན་ནོ། ཨོ་སི་ཁྲུ་ལི་ཡ་ནས་ས་ཆ་འདི་ནས་རེད། བསང་གསོལ་བཏང་གི་ཡོད། ད་ཚང་མ་བསྟན་གྱི་ཚང་མ། ད་ཕ་གི་ཏོ་སུ་སེ་མོ་རྩེ་གི་འདུག་གི་འདི། ད་འོ་གཅིག་གི། ཨོ་ད་བསང་གསོལ་བཏང་གི་འདུག་གི་འདི། འདི་བསང་གསོལ་བཏང་གི་འདི་ཡོང་ང་ཚོ། ཨོ་ཡ། རླུང་རྟ། རླུང་རྟ་འདྲ་ཞུ་དེ་ནས་བསང་གསོལ་འདྲ་བཏང་། འདྲ་གཅིག་གི་དེ་ཚོ་འདི། ཨོ་ཡ། ས་ཆ་འདི་མི་ཟེར་རེད་ད། མཆོད་རྟེན་སོགས་ཡོད་གི་ད། ས་ཆ་འདི་མི་ཟེར་རེད། ཨ་ལུས་བསང་གཏོང་བ་གི་མེ་བཏང་སྟེ། ཡན་ལག་འབྱུང་ལ་སོགས་པ་ཡི། གནས་བརྟན་ཆེན་པོ་16ཀྱང་། དེ་རིང་མདུན་གྱི་ནམ་མཁར་བྱོན། ཨོ་སི་ཁྲུ་ལི་ཡ། ཨོ་སི་ཁྲུ་ལི་ཡ་གི་ས་ཆ་སིག་ནི། ཆེན་པོ་པདྨ་འབྱུང་། དཔའ་བོ་མཁའ་འགྲོ་ཚོགས་དང་བཅས། དེ་རིང་མདུན་གྱི་ནམ་མཁར་བྱོན། དགའ་ལྡན་ཆོས་ཀྱི་ཕོ་བྲང་ནས། དཔལ་ལྡན་མར་མེ་མཛད་དཔལ་དང་། རྒྱལ་བ་བློ་བཟང་གྲགས་པའི་དཔལ། དེ་རིང་མདུན་གྱི་ནམ་མཁར་བྱོན། དག་པ་སྐུ་མཆོག་ཞིང་ཁམས་ནས། ཐབས་མཁས་སྨྲ་བ་ལོ་ཙཱ། གང་ཞིག་མི་ལ་ཡབ་སྲས་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། ལམ་དང་སྟོན་མཛད་པའི། འགྲོ་མགོན་རྒྱལ་བའི་འབྱུང་གནས། ཨོ་ཡ། ད་དེ་རིང་ང་ཚོ་ཨོ་སི་ཁྲུ་ལི་ཡ་གི་སིག་ནི་གི་ཕྱོགས་ནས་འདི་ནས་ད་2026གི་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གི་མི་མང་གི་ང་ཚོ་འདི་ན་ལས་འགུལ་གི་ད་རྒྱབ་སྐྱོར་གི་བསང་གསོལ་བཏང་གི་ཡོད། ད་འདི་ང་ཚོ་ཆོལ་ཁ་གསུམ་པོ་མང་ཡོད་གི། དེ་ནས་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ན་ད་ལོ་5ཟིག་སྐབས་དེ་དེ་འདྲ་ཟིག་ཧང་སང་སྐབས་དེ་ཟིག་རྒྱབ་རེད། ནུས་པ་ཐོན་ཡོད་རེད། དེ་ཡིན་ན་ང་ཚོའི་ངོས་ནས་ངེས་པར་དུ་ལོ་5ཡང་བསྐྱར་སྐུ་ངོ་སྲིད་སྐྱོང་གི་རྐུབ་བཀྱག་འདི་སྒང་ལ་བཞུགས་ནས་ཨ་ནི་སྐབས་འདི་རྒྱག་དགོས་ཀྱི་འདུག་ཟེར་ང་ཚོ་རེ་བ་དེ་འདྲ་བཟོ་གི། དེ་ནས་ང་ཚོས་ད་མི་མང་གི་རེ་འདུན་ཡིན། ད་དེ་རིང་འདི་ན་མཉམ་དུ་འཛོམས་ནས་བསང་གསོལ་བཏང་ཡིན། ཨོ་དེ་འདྲ་ཅིག་ད་ཡོད། ས་གནས་མ་འདྲ་བ་མང་ང་ཐོན་འདུག་ནིའུ་ཁ་སིལ་སེན་ཊར་ཁོར་སི་ཌི་ཝའི་གི་ཕྱོགས། དེ་མི་ཚད་གི་ད་ཆུ་ཚོད་3-4གི་ལམ་ཁ་ནས་ཐོན་འདུག་གི། ཨོ་དེ་འདྲ་ཡིན་ད་མི་མང་མཉམ་དུ་འཛོམས་ཡོད་རེད། འདི་རེད། ད་བསང་གསོལ་བཏང་གི་འདུག་ཁ་ཐུག་ཆུ། བཅོམ་ལྡན་རྒྱལ་བ་རྡོ་རྗེ་དང་། མཉམ་པོ་མ་ང་ཡ་དང་། གསང་བདེ་མི་བསྐྱོད་ལྷ་ཚོགས་དང་། ཡི་དམ་རྡོ་རྗེ་འཇིགས་བྱེད། བླ་མེད་རྒྱུད་ཀྱི་ལྷ་ཚོགས་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། རྡོར་ཡབ་ཀུན་རིག་ལ་སོགས་པའི། རྣལ་འབྱོར་བརྒྱུད་པའི་ལྷ་ཚོགས་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། རྣམ་སྣང་མངོན་བྱང་ལ་སོགས་པའི། སྤྱོད་པའི་རྒྱུད་ཀྱི་ལྷ་ཚོགས་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། ཡེ་ཤེས་འཁོར་ལོ་ལ་སོགས་པའི། བྱ་བ་བརྒྱུད་པའི་ལྷ་ཚོགས་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། དམ་ཚིག་ཅན་གྱི་རྣལ་འབྱོར་ལ། དངོས་གྲུབ་ཐམས་ཅད་ཨོ་ཡ། ད་རྣམ་པ་ཚོས་བསང་གསོལ་དང་སྨོན་ལམ་བརྒྱབ། ཨོ་ཡ། ད་སྐུ་ངོ་སྤེན་པ་ཚེ་རིང་ཡང་བསྐྱར་སྲིད་སྐྱོང་གི། ཨོ་ཡ། ད་ལོ་5ཡང་བསྐྱར་སྲིད་སྐྱོང་ལ་བཞུགས་དགོས་གི་ནི་རེད། ད་ང་ཚོའི་རེ་འདུན་དང་ང་ཚོའི་རེ་བ། ང་ཚོའི་སྨོན་ད་ཆི་ཟེར་གོ་ནི་རེད་གོ། འདོད་པ་ཟིག་གོ་ར། ད་སྐུ་ངོ་ཁོ་རང་ན་དངོས་གནས་དྲང་གནས་གི་ལོ་5ལ་སྐབས་འདི་བརྒྱབ་ཡོད་རེད། ནུས་པ་ཐོན་ཡོད་རེད། དངོས་གནས་ཐོན་ཡོད་རེད། དཀའ་ངལ་མང་པོ་འཕྲད་ཡོད་རེད། ད་དཀའ་ངལ་དེ་སོགས་གདོང་ལེན་གྱིས་ཧང་སང་གི་སྐབས་འདི་བརྒྱབ་པའི་ནུས་པ་མང་ང་ཐོན་ཡོད་རེད། ད་ འོ་དེ་དོ་དེ་ན་ང་ཚོ་མི་མང་ངོས་ནས་དངོས་གནས་དྲང་གནས་ཀྱི་དེ་ལ་ཅིག་རེ་བ་འགྲོ་ཆེན་པོ་འདུག་ལོ་5་ཡང་བསྐྱར་བཞུགས་ཐུབ་ན། མི་མང་གི་དེ་ལ་རྒྱབ་སྐྱོར་བྱེད་དགོས་ར། མི་མང་གི་འོས་འཕེན་དགོས་ར། འགན་འཁུར་དགོས་ར། ང་ཚོ་བཙན་བྱོལ་གཞུང་གི་མང་གཙོའི་ཀ་བ་གསུམ། གང་ལྟར་བཙན་བྱོལ་གཞུང་ཟེར་རྒྱུ་འདི་ཅིག་ཧྲ་ཐག་ཐག་ཟིག་དགོས་པ་དེ་འགོ་ཁྲིད་ཚོའི་ལག་ན་ཡོད་ར། འོ་དེ་དོ་དེ་ན་འདི་ལ་དངོས་གནས་དྲང་གནས་གི་སྐུ་ངོ་སྤེན་པ་ཚེ་རིང་ཡང་བསྐྱར་འོས་ཐོབ་རྒྱུ་ད་ང་ཚོ་དངོས་གནས་རེ་བ་ཆེན་པོ་ཡོད། མི་མང་ན་ར་མགོ་མ་འཐོམ་མ་གྱིས། རེ་ཁ་སྐྲིན་པོ་གྱིས། ང་ཚོ་དངོས་གནས་དྲང་གནས་གི་སྲིད་སྐྱོང་བ་ཡང་བསྐྱར་སྐུ་ངོ་སྤེན་པ་ཚེ་རིང་ཕེབས་ཐུབ་པ་ད་ང་ཚོས་རེ་བ་ཆེན་པོ་ཡོད། ཆོས་འཁོར་དཔལ་གྱི་ལྷ་ས་ནས་དཔལ་གྱི་ལྷ་མོ་འཁོར་གྱི། དེ་རིང་མདུན་གྱི་ནམ་མཁར་བཞུགས། འབྲི་གུང་དཔལ་གྱི་ནགས་ཁྲོད་ནས། ཨ་ཕྱི་ཆོས་སྒྲོན་འཁོར་གྱི། དེ་རིང་མདུན་གྱི་ནམ་མཁར་བྱོན། འཕགས་བོད་གཉིས་ཀྱི་ཟམ་ཆེན་ནས། ཇོ་མོ་ཚེ་རིང་མཆེད་ལྔ་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། རང་རང་སོ་སོའི་གནས་མཆོག་ནས། འཛམ་གླིང་པདྨ་ཆོས་ཉིད་ལ། དེ་རིང་མདུན་གྱི་ནམ་མཁར་བྱོན། འདིར་ས་ཕྱོགས་གོ་ལ། ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར་བྱོན། ལྷ་སྲས་རྨ་རྒྱལ་སྤོམ་ར་དང་། ཇོ་བོ་རྒྱལ་ཆེན་གདོང་ར། ལྷ་ཆེན་འོ་དེ་ཁོང་རྒྱལ་དང་། རྒྱལ་ལ་ཤམ་པོ་ལ་སོགས་པའི། སྲིད་པ་ཆགས་པའི་ལྷ་རྒོད་དང་། རྗེ་མགོ་ལ་བཅུ་གསུམ། མདུན་གྱི་ནམ་མཁར་བྱོན། ཁྱད་པར་གཉན་ཆེན་ཐང་ལྷ་དང་། གཉན་འཁོར་360་དང་། དེ་རིང་མདུན་གྱི་ནམ་མཁར་བྱོན། གཞན་ཡང་རྣལ་འབྱོར་དཔོན་སློབ་ཀྱི། སྐྱེས་ལྷ་ཡུལ་ལྷ་ཞིང་ལྷ་དང་། དེ་རིང་མདུན་གྱི་ནམ་མཁར་བྱོན། ཉི་མ་ཟླ་བ་ལ་སོགས་པའི། གཟའ་དང་རྒྱུ་སྐར་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར་བྱོན། ས་ཡི་ལྷ་མོ་ལ་སོགས་ས་དང་ཡུལ་ལྷ་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར་བྱོན། ཡུལ་ལས་ནད་དང་ཞི་བ། དེ་རིང་མདུན་གྱི་ནམ་མཁར་བྱོན། ཀྱེ་སྐུ་ངོ་ནམ་མཁའ་ཡངས་པ་ལ། རྒྱ་མཚོ་སྙིང་པོ་སྤྲིན་དཀར། སྤྲིན་གྱི་སྙིང་པོ་སྦྲང་ཆར་དང་། འཛམ་གླིང་རྒྱན་ནི་ས་གཞི་ལ། ས་ཡི་སྙིང་པོ་རྩི་ཤིང་གི། ཐུགས་རྗེའི་སྙིང་པོ་སངས་རྒྱས་ཆོས། ཕ་ངོ་དཔལ་གྱི་བླ་མ། མ་དད་ལོག་རྟོག་ཆུང་བ་སོགས། དངོས་གྲུབ་རྒྱན་རྣམས་དག་གྱུར་ཅིག་ཡི་དམ་དཀྱིལ་འཁོར་ལྷ་ཚོགས་དང་། དམ་ཚིག་ཉམས་པ་ཐམས་ཅད། བསང་མཆོད་འདི་ཡིས་དག་གྱུར་ཅིག་ཆོས་སྐྱོང་སྲུང་མ་ཐམས་ཅད་སོགས། གཏང་རག་དུས་གཏོར་མཆོད་པ། ཐུགས་དང་འགལ་བ་དག་གྱུར་ཅིག་ཡུལ་ལྷ་གཞི་བདག་ཐམས་ཅད་བསང་། བྱ་བ་འཆུག་པ་མེད་པའི། ཕོག་ཐུག་ཐམས་ཅད་ཞི་གྱུར་ཅིག་བསང་དེ་ཉམས་གྲུབ་དག་གྱུར་ཅིག་ཀྱེ་དངོས་གཞི་ན་ཡིད་ཀྱིས་འབུལ་བ་ཡི། བསང་མཆོད་རྒྱ་ཆེན་དམ་པ་འདི། ཏིང་ངེ་འཛིན་གྱི་བྱིན་རླབས་པས། དགེ་བ་ཐམས་ཅད་དགྱེས་གྱུར་ཅིག་གཙང་མ་ཆུ་ཡིས་བྲན་པ་ལས། ཡིད་འབྱུང་ཆུ་ཡི་རྒྱ་མཚོ་འཇུག་བསང་ཤིང་མེ་ཏོག་རྒྱས་པ་ལས། མེ་ཏོག་པདྨོ་ཚལ་གྱི། གངས་ཅན་དུད་སྤྲིན་འཁྲིགས་པ་ལས། སྒྲིབ་པའི་སྤོས་ཀྱི་ཐིགས་པའི་ཆུ། བསང་ལ་སྒྲོན་མེ་འབར་བ། སྣང་གསལ་མར་མེ་འབར་བའི་ཆུ། བསང་གི་དྲི་ཞིམ་འཐུལ་བ་ཡིས། དྲི་མཆོག་དྲི་ཡི་མཆོད་པའི་ཆུ། བསང་གི་ཞལ་དམར་ལ་སོགས་རོ་བརྒྱ་ལྡན་པའི་ཆུ། བདག་ཉིད་ལ་ཡང་ལེན་པ་ཡི། སྙན་པ་རོལ་མོ་སྒྲ་ཡི་ཆུ། གཟུགས་མཛེས་མཆོད་པའི་ཆང་ལ་མཆོད། སྙན་པའི་དབྱངས་ཀྱིས་ཉན་ལ། དྲི་ཞིམ་སྤོས་ཀྱི་ཆང་ལ་མཆོད། རོ་བརྒྱ་གསེར་གྱི་སྦྲང་ལ་མཆོད། ལྷ་རྫས་སྤྲུལ་པའི་སྐུ་ལ་མཆོད། རླུང་ལྟར་མགྱོགས་པའི་རྟ་ཡི་ཆུ། འདོད་དགུའི་འབྱུང་བུམ་པའི་མཛེས་པ་ཆང་ཡི་ཆུ། ཡིད་འོང་མཆོད་སྤྲིན་གཡང་གི་ཆུ། འོ་མའི་རྒྱལ་མཚན་ཤེལ་གྱི་ཆུ། གསེར་གྱི་མུ་ཏིག་ཤེལ། རིན་ཆེན་སྣ་ཚོགས་དར་གྱི་ཆུ། རྒྱལ་སྲིད་རིན་ཆེན་བདུན་གྱི་ཆུ། ཨོ་ད་ང་ཚོ་དེ་རིང་གི་སྐུ་ངོ་སྤེན་པ་ཚེ་རིང་ཡང་བསྐྱར། ཡང་བསྐྱར་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡར་ཕེབས་ཐུབ་ལ་ང་ཚོ་འདི་ན་བསང་གསོལ་བཏང་ཡི་སྨོན་ལམ་བརྒྱབ་ཡི། ལྷ་སྲུང་མ་མཁའ་འགྲོ་ཆོས་སྐྱོང་ཚང་མ་ང་ཚོ་ཡར་སྙན་ས་ཞུས་སྐྱབས་འཇུག་ཞུ་གི་ཡོད་རེད། ཨོ་དེ་ནས་ང་ཚོ་ལ་ཡིད་ཆེས་ཡོད་ཞུ་བ་ཡིན། ཨོ་ཡ་དེ་འདྲ་དེ་རེད་ད་ནི། ཀྱེ་མ་ལུས་རྒྱལ་བ་ཅི་བྱེད་ཀྱང་། མཆོད་པའི་མགྲོན་པོ་ཅི་བདེ་བའི། ལྷ་བསང་དུད་སྤྲིན་ཆེན་པོ་འདི། ཕྱོགས་བཅུའི་སངས་རྒྱས་ཐམས་ཅད། བྱང་ཆུབ་སེམས་དཔའ་ཐམས་ཅད་བསང་། གནས་བརྟན་ཆེན་པོ་14་བསང་། འཛམ་གླིང་རྒྱན་དྲུག་མཆོག་གཉིས་བསང་། རྒྱ་གར་གྲུབ་ཆེན་80། བླ་མ་བསང་། བཀའ་གདམས་བརྒྱུད་པའི་བླ་མ་བསང་། བཀའ་བརྒྱུད་བརྒྱུད་པའི་བླ་མ་བསང་། ལམ་འབྲས་བརྒྱུད་པའི་བླ་མ་བསང་། ལམ་རིམ་བརྒྱུད་པའི་བླ་མ། རྩ་བའི་བླ་མ་ཐམས་ཅད་བསང་། བླ་མེད་རྒྱུད་ཀྱི་ལྷ་ཚོགས་བསང་། རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་བསང་། སྤྱོད་པའི་རྒྱུད་ཀྱི་ལྷ་ཚོགས་བསང་། བྱ་བའི་རྒྱུད་ཀྱི་ལྷ་ཚོགས་བསང་། ཉིན་མཚན་མགོན་པོ་འཁོར་བཅས་བསང་། དུས་འཁོར་ལྕམ་དྲལ་འཁོར་བཅས་བསང་། ཕྱག་བཞེས་མགོན་པོ་ལྷ་ཚོགས་བསང་། རྒྱལ་ཆེན་རྣམ་སྲས་འཁོར་བཅས་བསང་། ཞི་རྒྱས་ཡབ་ཡུམ་འཁོར་བཅས། དམག་ཟོར་རྒྱལ་མོ་འཁོར་བཅས་བསང་། རབ་བྱུང་རྒྱལ་མོ་འཁོར་བཅས་བསང་། གནམ་གྱི་སྐྱེས་ཆེན་འཁོར་བཅས་བསང་། ཞལ་བཞི་ཡབ་ཡུམ་འཁོར་བཅས། ཨོ་ལགས་སོ། དེ་ནི་ད་འདི་རེད། ད་དེ་རིང་ང་ཚོ་བསང་གསོལ་གཏོང་གི་ནོ་རྣམ་པ་ད་ང་འདི་ཕྱོགས་གོ་སྒྲིག་ནས་མང་པོ་ཟིག་བསྟན་ཆོག་ད་རྣམ་པ་ཚོ་མཐོང་ཡོད་རེད། ད་དེ་རིང་མི་མང་ཕེབས་དོན་དེ་ནི་བསང་གསོལ་གཏོང་གི་ཡོད་ནོ། ད་ནི་ད་མི་མང་པོ་གི་དཔེ་སྨོན་ལམ་རྒྱག་གི་འདུག་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་དངོས་གནས་དྲང་གནས་ད་ཐེངས་2026་གི་ལོ་འདི་ངེས་པར་དུ་ཡང་བསྐྱར་མི་མང་གི་ང་ཚོ་བཙན་བྱོལ་མི་མང་གི་ཡང་བསྐྱར་ད་ཁོང་ལ་གོ་སྐབས་ཟིག་ཕུལ་ཐུབ་ཡིན་ན་ཧ་ཅང་ཡག་པོ་འདུག་དངོས་གནས་དྲང་གནས་ཡིན། ད་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་གཞུང་གི་ཅིག་ག་རེ་ལབ་དགོས་རེད་གོ། ཁ་ལས་རླུང་རྟ་ཟེར་ན་ང་ཚོ་བཙན་བྱོལ་གཞུང་འདི་ཅིག་བསམ་བློ་བཏང་ནས་ན་ད་ས་ན་ཧ་གོ་གི་རེད། དངོས་གནས་དྲང་གནས་ཡང་བསྐྱར་སྐུ་ངོ་སྤེན་པ་ཚེ་རིང་ཅིག་ཕེབས་དགོས་པ་ད་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་ཨོ་ལགས་སོ། དེ་འདྲ་ཟིག་རེད། ལགས་སོ། ད་ལྟ་འདི་བརྙན་ཐུང་འདི་ད་ཕལ་ཆེར་བསང་གསོལ་བཏང་བ་གི་ལེ་ཚན་འདྲ་ར། ལེ་བ་འདི་དེ་མིན་ར། འོ་དེ་ཡི་དོ་དེ་ནང་ད་ལྟ་འདི་མི་གི་མཚམས་འཇོག་གི་ཡིན། དེ་ནས་རྣམ་པ་ཚོས་བརྙན་འདི་རིག་ན། བརྙན་འདི་སུས་རིག་ན་དེ་ནས་འདི་ལ་ལྟ། སོ་སོ་སོ་སོའི་ས་གནས་གི་སྐུ་ངོ་སྤེན་པ་ཚེ་རིང་དངོས་གནས་དྲང་གནས་གི་ཡ་ར་ཡང་བསྐྱར་ལོ་ལྔ་ཕེབས་ན་ཡག་པོ་འདུག་བསམ་ནི་ཚོས་དེ་ཡ་དེ་ངེས་པར་དུ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རྒྱུ་དེ་གལ་ཆེན་པོ་རེད། ལགས་སོ། བཀའ་དྲིན་ཆེ།